ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདིར་ངས་སྐད་ཆ་བཤད་དེ་ག་རེ་སྐོར་ལ་ཡིན་ཟེར་ན། ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་གཟིགས་ཡོད་ཀྱི་རེད། གལ་ཏེ་འཛམ་གླིང་གི་གསར་འགྱུར་ཆེ་ཁག་ལ་ལྟ་ཡ་བྱུང་ཡོད་ན། ཨ་ནི་ད་ཕྱི་ཟླ་4པའི་གི་ཚེས་པ་30ཉིན་མོ་ལ་ཨ་ནི་ད་ལྟ་འཛམ་གླིང་ནང་གི་ཆེས་སྐད་གྲགས་ཆེ་བའི་གི་གློག་བརྙན་བཟོ་སྐྲུན་ཁང་གི་གློག་བརྙན་འཁྲབ་མཁན་ཨན་ཇེ་ལི་ན་ཇོ་ལི་ལབ་ཡ་ཅིག་ཡོད་རེད། ད་དེ་རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་རྒྱུ་མཚན་གང་རེད་ཟེར་ན། ད་མོ་རང་ཡིན་ན་ཅིག་འཛམ་གླིང་ནང་ལོགས་ལྟད་མོ་འཁྲབ་མཁན་ཧ་ཅང་གི་སྐད་གྲགས་ཆེན་པོ་ཡིན་པ་དང་། ཨ་ནི་ཅིག་ལྟད་མོ་འཁྲབ་ནས་དེ་གི་ཐོག་ལ་ཨ་ནི་ཅིག་ཞབས་བཀྱག་ཟེར་ན་མི་འདུག་ཧ་ཅང་གི་ཆེན་པོ་ཡོད་བསྡད་པ། དེ་ནི་གི་འཛམ་གླིང་གི་སྤྱི་ཚོགས་ནང་ལོགས་ནས་དགའ་བསུ་ཧ་ཅང་ཆེན་པོ་གི་ཐོབ་མྱོང་མཁན་དེ་འདྲ་ཅིག་ད་ལྟད་མོ་འཁྲབ་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་མོ་འདྲ་ཡིན་ན་ཨ་ནི་ག་རེ་ལབ་དགོས་རེད་ཅིག་ད་ལྟ་འཛམ་གླིང་གི་ལྟད་མོ་བཟོ་སྐྲུན་ཁང་ད་ལྟ་ཧོ་ལི་ཝུ་ཌི་ལབ་ར། ད་དེའི་ནང་ལོགས་ནས་སྐད་གྲགས་ཧ་ལས་པ་གི་ཆེན་པོ་ཅིག་ཡིན་པ་ཙམ་མ་ཚད། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་སྐུ་ཚབ། ད་ལྟ་གི་ཅིག་འགྲོ་བ་མིའི་གི་ཐོབ་ཐང་མེད་ས་དང་། དེ་ནས་ཅིག་སྐྱབས་བཅོལ་བའི་གི་དཀའ་ངལ་འཕྲད་ས་གི་དེ་འདྲ་གི་གནད་དོན་ཐོག་ལ་འགན་འཁུར་མཁན་གི་ནི་མཉམ་འབྲེལ་རྒྱལ་ཚོགས་གི་དམིགས་བསལ་གི་ད་སྐུ་ཚབ་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། Special Envoy for the UN Refugee Agency ལབ་ད། འོ་དེ་འདྲ་ཅིག་ད་དེའི་སྒང་ལ་ལྟ་མཁན་གི་འགོ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་མོ་རང་ཧོད་ག་ལ་ད་ད་རེས་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ནང་ལ་འདུག་སེ་ད་ཕེབས་ཡོད་རེད། འོ་དེ་གི་སྐོར་ལ་ཞུ་རྒྱུ་ཡིན། ཨ་ནི་ད་ཕྱི་ཟླ་4པའི་གི་ཚེས་པ་30ཉིན་མོ་དེ་ལ་ཨ་ནི་ད་ཡུ་ཁུ་རེན་གི་སྲིད་གཞུང་ལ་ཨ་ནི་ཅིག་བརྡ་ལན་ཟེར་ན་མི་འདུག་དེ་འདྲ་གང་ཡང་མེད་པའི་ཐོག་ནས་ཨ་ནི་ད་ལྟ་འཛམ་གླིང་ནང་གི་ཆེས་སྐད་གྲགས་ཆེ་བའི་གི་གློག་བརྙན་བཟོ་སྐྲུན་ཁང་གི་འཁྲབ་སྟོན་མ་ཨན་ཇེ་ལི་ན་ཇོ་ལི་མོ་རང་ཨ་ནི་ཅིག་ཧོད་ག་ལེ་ཡུ་ཁུ་རེན་གི་ས་ཆ་ད་ལྟ་གྲོང་ཁྱེར་ཅིག་ཡོད་རེད་བ། ལི་ཝིབ་ལབ་ད། འོ་ད་ས་ཆ་དེ་ལ་ཧོད་ག་ལེ་ད་གཟིགས་སྐོར་ཟེར་ན་མི་འདུག་དེ་འདྲ་ཅིག་ཕེབས་ཡོད་རེད། ད་ས་ཆ་གྲོང་ཁྱེར་དེ་འདྲ་ཡིན་ན་ཨ་ནི་པོ་ལན་དུ་དང་དཔེ་ཐག་ཉེ་བོ་ས་མཚམས་རེད་བསྡད་པ། དེ་དང་ཨ་ནི་ཧང་ག་རི་ཡོད་ར། འོ་དེ་ཚོ་གི་རྒྱལ་ཁབ་དང་དཔེ་ད་ས་མཚམས་ཐག་ཉེ་བོ་ཡོད་བསྡད་པའི་གི་གྲོང་ཁྱེར་ཅིག་ཆགས་བསྡད་ཡོད་རེད། ཡུ་ཁུ་རེན་ནང་ལོགས་ཀྱི། དེ་འདྲ་ཙམ་པ་ད་ས་ཆ་དེ་ལ་མོ་རང་ཧོད་ག་ལེ་འདུག་སེ་བྱས་ནས་ཕེབས་ཡོད་པ་དང་། ཨ་ནི་དེའི་གི་མི་མང་པོ་གིས་ཧང་སང་དགོས་ཆགས་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཨ་ནི་མོ་རང་ཡིན་ན་སྤྱིར་བཏང་གི་མི་འདྲ་ཅིག་མ་རེད། གོང་དུ་ཞུས་པ་ནང་བཞིན་གྱི་འཛམ་གླིང་ནང་གི་ཆེས་སྐད་གྲགས་ཆེ་བའི་གི་གློག་བརྙན་བཟོ་སྐྲུན་ཁང་ནང་ལོགས་ནས་ཀྱི་སྐད་གྲགས་ཡོད་པའི་གི་གློག་བརྙན་འཁྲབ་སྟོན་མ་ཞིག་ཡིན་པ་ཙམ་མ་ཚད། ཨ་ནི་ཀྱི་འཛམ་གླིང་ནང་ལོགས་ནས་འགྲོ་བ་མིའི་གི་ཐོབ་ཐང་དེ་འདྲའི་གི་ཐོག་ལ་རེད། དེ་ནས་ཀྱི་འཛམ་གླིང་ནང་གི་སྐྱབས་བཅོལ་བའི་གི་ཐོག་ལ་ལྟ་སྐྱོང་གནང་མཁན་གྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཀྱི་དམིགས་བསལ་གྱི་སྐུ་ཚབ་དེ་འདྲ་ཅིག་གི་ཐུགས་འགན་བཞེས་མཁན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་དེ་འདྲའི་གི་མི་སྣ་གལ་ཆེན་ཅིག་ད་གློ་བུར་དུ་ཡུ་ཁུ་རེན་ནང་ལོགས་ལ་ཅིག་བརྡ་ལན་ཟེར་ན་མི་འདུག་དེ་འདྲ་གང་ཡང་མེད་པ་ལ་ཕེབས་ཡོང་དུས་དེ་ནི་མི་མང་པོ་ཅིག་ཧང་སང་དགོས་ཡ་ད་ཅིག་འཛམ་གླིང་གི་དྲ་རྒྱ་ནང་ལོགས་ལ་ཅིག་ཧ་ཅང་གི་ཤུགས་ཆེན་པོ་ཁྱབ་བསྡད་པ། བསམ་ཚུལ་ཟེར་ན་མི་འདུག་ལྟ་ཚུལ་ཟེར་ན་མི་འདུག་དེ་ག་དེ་འདྲ་ཅིག་ཆགས་ཡོད་རེད། དེ་གཅིག་རེད། ཨ་ནི་ཅིག་དེ་འདྲའི་གི་ད་མོ་རང་ལ་ཅིག་མི་ཚོ་གི་དོ་སྣང་བྱེད་གི་རྒྱུ་མཚན་ནི་ངས་གཙོ་བོ་གོང་དུ་ཞུས་པ་ནང་བཞིན་རེད། ཅིག་འཛམ་གླིང་ནང་ལ་སྙན་གྲགས་ཆེ་ཤོས་ཀྱི་གློག་བརྙན་གྱི་བཟོ་སྐྲུན་ཁང་ནང་ལོགས་ནས་ལྟད་མོ་ད་འཁྲབ་སྟོན་གནང་མཁན་གྱི་ཧ་ཅང་སྐད་གྲགས་ཆེན་པོ་ཅིག་ཡིན་པ་དང་། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཀྱི་དམིགས་བསལ་གྱི་སྐུ་ཚབ་ཨ་ནི་འཛམ་གླིང་ནང་གི་ཅིག་འགྲོ་བ་མིའི་གི་ཐོབ་ཐང་དང་ཨ་ནི་སྐྱབས་བཅོལ་བའི་ཐོག་ལ་ཐུགས་འགན་བཞེས་མཁན་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་པའི་གི་ཅིག་མོ་རང་ཆ་མཚོན་པ་ཡིན་ན་ཅིག་ད་ལྟ་གི་ཨིན་སི་ཊ་གྷ་རམ་དེ་ཚོ་ནང་ལོགས་ནས་མི་འདྲ་ཡིན་ན་ད་ཅིག་མོ་རང་རྗེས་འབྲང་བྱེད་མཁན་ཟེར་གི་རེད་བ། ཕོ་ལོ་ཝར་ད་དེ་འདྲ་ཡིན་ན་ས་ཡ་12.8དེ་འདྲ་ཡོད་པ་གི་ད་མི་སྣ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རང་བཞིན་གྱི་ཅིག་སྤྱི་ཚོགས་ནང་ལོགས་ལ་དོ་སྣང་སླེབས་ཡ་དང་ཨ་ནི་ཁོང་ཚོ་གི་ཅིག་ལས་འགུལ་འདྲ་མ་སོང་བ་ཏིས་སྤེལ་བ་ཡིན་ན་དེ་ཅིག་སྤྱི་ཚོགས་ནང་ལོགས་ཧ་ལས་པ་གི་ཤུགས་ཆེན་པོ་འགྲོ་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་མཁན་གྱི་མི་ཅིག་ཆགས་པ་སོང་ཙང་ད་རེས་དེ་གི་ཐོག་ལ་སྤྱི་ཚོགས་ནང་ལོགས་ལ་ཧ་ཅང་གི་ད་ཅིག་གནས་ཚུལ་ཟེར་ན་མི་འདུག་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ནས་ད་མོ་རང་ཕ་གི་ལ་ཕེབས་ནས་ཨ་ནི་ད་དམིགས་ཡུལ་གཙོ་བོ་འདྲ་དེ་ག་རེ་ཐོག་ལ་རེད་ཟེར་ན། ཨ་ནི་སྔོན་མ་ ད་ངས་བརྙན་ཐུང་ཅིག་བཟོས་ཡོད། ཡུ་ཀེ་རེན་དང་ར་ཤི་ཡའི་བར་ལ་ད་ཅིག་ཞི་མོལ་བཀའ་བསྡུར་མང་པོ་གནང་རེད་དེ། དེ་ནང་ལོགས་ནས་ད་ཁོ་རང་གཉིས་ཀ་གིས་བཏོན་པའི་གི་འཆར་གཞི་དེ་ད་འགྲུབ་ཡོད་མ་རེད་དེ། ཡིན་ནའི་ཁོ་གཉིས་བར་ལ་ད་ཅིག་སྐྱབས་བཅོལ་བ་ད་མི་སེར་དེ་ཚོ་གི་ནི་སྲོག་གི་བདེ་འཇགས་དང་ཨ་ནི་དེ་འདྲ་གི་ཆེད་དུ་ལ་ད་ཕར་ཚུར་འགྲོ་ཡ་དེ་ཚོ་ལ་ཐོག་ལ་མོས་མཐུན་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་ར། ད་དེ་འདྲ་ཡིན་ན་ག་རེ་ལབ་དགོས་རེད། སྐྱབས་བཅོལ་བ་དེ་ཚོ་ད་ཅིག་སོ་སོ་གི་སྲོག་བདེ་འཇགས་ཀྱི་ཆེད་དུ་ནི་ཕར་ཚུར་ལ་ད་གནས་སྤོ་ཟེར་ན་མི་འདུག་ཉེན་གཡོལ་ཟེར་ན་མི་འདུག་དེ་འདྲ་གི་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་གཙོ་བོ་དེ་ནི་དེའི་གི་ཐོག་ལ་ད་གཟིགས་སྐོར་ཟེར་ན་མི་འདུག་ཆེད་དུ་དམིགས་ནས་ཕེབས་བསྡད་པ་དེ་འདྲ་ཅིག་ཡིན་པ་མངོན་གསལ་དོད་པོ་ཅིག་ར་འཕྲོད་ཀྱི་ཡོད་རེད། དམིགས་བསལ་གྱི་ད་རེས་ཀྱི་ཛ་དྲག་གི་དམག་འཁྲུག་དོན་རྐྱེན་འདི་གི་འོག་ལ་དམིགས་བསལ་གྱི་ཡུ་ཁུ་རེན་ནང་ལོགས་ད་ཡུ་ཁུ་རེན་གྱི་མི་སེར་མང་པོ་ཅིག་ཨ་ནི་ཧ་ལས་པ་གི་ཅིག་དཀའ་སྡུག་ཆེན་པོ་མྱངས་བསྡད་པ་དེ་འདྲ་ཅིག་ཆགས་ཡོད་པ་དང་། ཨ་ནི་ཅིག་ཁོང་ཚོ་གི་མི་མང་པོ་ཅིག་འཛམ་གླིང་གི་ས་ཕྱོགས་མང་པོ་ལ་ཅིག་སྐྱབས་བཅོལ་འགྲོ་དགོས་གནས་སྟངས་དེ་འདྲ་ཆགས་ཡོད་དུས། ཨ་ནི་མོ་རང་དེ་ནང་ལ་ཕར་སོང་ནས་ད་ཕ་གིའི་ནང་ལོགས་ལ་དམིགས་སུ་དཀའ་ངལ་འཕྲད་བསྡད་མཁན་གྱི་མི་དེ་ཚོ་ལ་དེ་ནི་ཐུགས་ཁུར་དང་རྒྱབ་སྐྱོར་རོགས་རམ་གནང་ཡག་གི་ཆེད་དུ་དམིགས་སུ་འཛིན་ནས་དེ་འདྲ་ཅིག་ཕེབས་ཡོད་པ་དེ་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་དེ་འདྲ་ཅིག་ཐོན་ཡོང་གི་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ནི་གོང་དུ་ཞུས་པ་ནང་བཞིན་གྱི་མོ་རང་འདྲ་ཡིན་ན་ད་འཛམ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དམིགས་བསལ་གྱི་ཅིག་དེ་འདྲ་ལ་གཟིགས་རྟོག་གནང་མཁན་གྱི་ཅིག་སྐུ་ཚབ་ཟེར་ན་མི་འདུག་དེ་འདྲ་ཅིག་གི་ད་ཐུགས་འགན་ཡོད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཡི་ཅིག་མོ་རང་གི་མིང་ཙམ་མ་ཁུར་བ་ཨ་ནི་དངོས་སུ་ཅིག་མ་སྤྱི་ཚོགས་མདུན་ནས་འདུག་སེ་ད་ཅིག་ཡུ་ཁུ་རེན་གྱི་མི་སེར་དེ་ཚོ་ལ་སྡུག་སེམས་མཉམ་སྐྱེད་ཀྱི་ཐོག་ནས་རོགས་སྐྱོར་ཐུགས་ཁུར་ཟེར་ན་མི་འདུག་དེ་འདྲ་གནང་ཡ་དེ་ཧ་ལས་པ་གི་ཅིག་སེམས་འགུལ་ཐེབས་དགོས་ཡ་ཅིག་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཅིག་འཛམ་གླིང་ནང་ལོགས་ཀྱི་མི་བསམ་བློ་གཏོང་ཤེས་མཁན་ཅིག་ཡིན་ན། འོ་དེའི་ཚེ་གི་ད་ཅིག་མོ་རང་ལ་སྤྱི་ཚོགས་ནང་ལོགས་ཀྱི་ནུས་པ་ཡོད་པ་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ཤུགས་རྐྱེན་ཡོད་པ་ནང་བཞིན་གྱི་ནི་མོ་རང་གི་ཅིག་འགན་དེ་བས་དེ་བཞིན་ཅིག་ཁུར་ནས་ནི་ད་རེས་ཀྱི་ཡུ་ཁུ་རེན་ནང་ལོགས་ལ་ཅིག་མོ་རང་སོ་སོ་སྒེར་གྱི་ཅིག་ད་ཉེན་ཁ་ཟེར་ན་མི་འདུག་དེ་འདྲ་ལ་མ་ལྟོས་པ་ནི། ད་ལྟ་མྱངས་བཞིན་པའི་གི་མི་དེ་ཚོ་གི་ཆེད་དུ་ལས་ནི་བློས་གཏོང་གི་ཐོག་ནས་དེ་འདྲ་བྱས་ནས་ཕེབས་བསྡད་པ་དེ་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ལས་ནི་མོ་རང་གི་ད་ཅིག་དབྱིན་ཇིའི་ནང་ལོགས་ནས་སྐད་ཆ་ཐུང་ཐུང་ཅིག་བཤད་ཡོད་རེད། དེ་གི་མདོར་དོན་གཙོ་བོ་དེ་ག་རེ་རེད་ཟེར་ན་ནི། ད་ལྟ་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ལ་ཅིག་འདི་འདྲ་ཅིག་མྱངས་བཞིན་པ་གནས་སྟངས་འདི་ལ་ཨ་ནི་ཅིག་སེམས་ཁོང་ནས་རུས་པའི་གཏིང་ནས་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཅིག་སྡུག་སེམས་མཉམ་སྐྱེད་བྱེད་ཀྱི་དང་ཨ་ནི་ཅིག་མོ་རང་གི་གང་ཐུབ་ཀྱི་ཐོག་ནས་རྒྱབ་སྐྱོར་ཐུགས་ཁུར་མཐུན་སྦྱོར་གནང་རྒྱུ་ཟེར་ན་མི་འདུག་དེ་འདྲ་གནང་རྒྱུ་ཡིན། དེ་གཙོས་པའི་གི་ནི་འཛམ་གླིང་ནང་ལོགས་དེ་འདྲ་ཡོད་པ་ཚང་མ་ཅིག་ད་དེ་འདྲ་གི་ཐོག་ནས་མྱུར་དུ་ཞི་ཡ་ལ་སྨོན་ལམ་འདེབས་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྲིས་ཡོད་པ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་རིང་ཡིན་ན་ད་དེ་རིང་ཕྱི་ཟླ་ལྔ་པའི་གི་ཚེས་1་ཆགས་བསྡད་ཡོད་རེད་བ། དེ་རིང་ཡིན་ན་མོ་རང་ཨ་ནི་ད་ལྟ་གི་ཡུ་ཁུ་རེན་གི་གྲོང་ཁྱེར་དེ་ནང་ལོགས་ཡོད་བསྡད་པ་ཨ་ནི་དེ་ཚོ་གི་ཅིག་ད་དམག་འཁྲུག་དོན་རྐྱེན་དེ་གི་འོག་ནས་ཨ་ནི་དཀའ་སྡུག་མྱངས་བསྡད་མཁན་དང་ཨ་ནི་ད་དོ་ཕོག་བྱུང་མཁན་གྱི་མི་དེ་ཚོ་མཉམ་དུ་མཇལ་འཕྲད་བྱས་ནས་དེ་ཚོ་ཕར་ཚུར་ཅིག་བཀའ་མོལ་གནང་རྒྱུ་རེད། རོགས་སྐྱོར་མཐུན་སྦྱོར་གནང་རྒྱུ་རེད། དེ་འདྲ་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ཙམ་པ་ནི་ད་རུང་ཉི་མ་མང་ཙམ་ཅིག་མོ་རང་འདུག་སྲིད་རེད། དེ་འདུག་པ་ཡིན་ན་ཨ་ནི་དེ་གི་རྗེས་ཕྱོགས་ལ་གནས་ཚུལ་ག་རེ་ཐོན་མིན་ཟེར་ཡ་དེ་ཏན་ཏན་ཐོན་གྱི་ཡོད་པ་དང་། ཨ་ནི་མོ་རང་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཟེར་ན་མི་འདུག་འཛམ་གླིང་ནང་ལོགས་ལ་ཧ་ཅང་གི་ཅིག་མཚན་སྙན་གྲགས་ཡོད་པའི་གི་དེ་འདྲ་གི་མི་སྣ་གལ་ཆེན་ཅིག་ཆགས་བསྡད་ཡོད་རེད། ཨ་ནི་མོ་རང་ད་དེ་འདྲ་ད་རེས་ཀྱི་མོ་རང་གི་སྒེར་གྱི་བདེ་འཇགས་ལ་མ་འཛེམས་པ་ཨ་ནི་དེ་ནང་འདུག་སེ་ཕེབས་ཡོང་དུས་ཨ་ནི་ཅིག་ར་ཤི་ཡ་ངོས་ནས་ཡིན་ན་དེ་ལས་བརྡ་ལན་ག་རེ་སྤྲད་ཀྱི་རེད་ཟེར་ཡ་བརྗོད་ར་དེ་ཅིག་མི་མང་པོ་གི་གླེང་རྒྱུ་བྱུང་བསྡད་པ་ཅིག་སྤྱི་ཚོགས་ནང་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོ་གི་ཐད་ལ་རྗེས་ཕྱོགས་ང་ཚོ་གསར་འགྱུར་དེ་ཚོ་མུ་མཐུད་ནས་བལྟ་བ་ཡིན་ན་ཨ་ནི་ཏན་ཏན་གྱི་ཅིག་གནས་ཚུལ་གསར་པ་དང་འགྱུར་བ་གསར་པ་འགྲོ་རྒྱུ་ཡོད་པ་དང་། ཨ་ནི་མོ་རང་གི་མུ་མཐུད་ནས་ཅིག་ད་ཡུ་ཁུ་རེན་གྱི་ད་ཇུས་ཉེས་ཕོག་མཁན་ཟེར་ན་མི་འདུག་ད་དཀའ་སྡུག་མྱངས་བཞིན་པའི་གི་མི་སེར་དེ་ཚོ་ལ་རོགས་སྐྱོར་ཐུགས་ཁུར་ག་རེ་གནང་བ་དང་། དེའི་ནང་ནས་ནི་ག་ཚོད་ཚད་ཅིག་གི་ཤུགས་རྐྱེན་བཟང་པོ་ཐེབས་མིན་ཟེར་ཡ་བརྗོད་ར་བ་དེ་གི་ཐོག་ལ་ཏན་ཏན་ཐོན་གྱི་ཡོད་རེད་བསམ་འདུག་དེ་ཡིན་དུས་ཙམ་པ་ནི་མུ་མཐུད་ནས་རྗེས་ཕྱོགས་ང་ཚོ་འཛམ་གླིང་གསར་འགྱུར་ཆེ་ཁག་གི་ཐོག་ལ་ད་ལྟ་གཟིགས་གནང་བ་ཡིན་ན་ཏན་ཏན་གྱི་ལོ་ཤས་ཤིག་ཡག་གི་གནས་ཚུལ་ཡོད་རེད་དྲན་གྱི་འདུག་ཐུགས་རྗེ་ཆེ།